ཡུ་ཀེ་རེན་དུ་ཨུ་རུ་སུའི་དམག་གི་སྒྲིག་ཁྲིམས་འགལ་བའི་ནག་ཉེས་བསགས་དང་གསོག་བཞིན་པ་ཚོ་ལ་ཡུ་ཀེ་རེན་རང་གི་ཁྲིམས་ཁང་དང་དེ་བཞིན་རྒྱལ་སྤྱིའི་ཁྲིམས་ཁང་གཞན་གྱིས་ཞིབ་འཇུག་བྱེད་བཞིན་པའི་སྐབས་འདིར། རྒྱལ་སྤྱིའི་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་ཤིག་འཛུགས་དགོས་པ་ཡུ་ཀེ་རེན་གྱིས་དགོས་འདུན་བཏོན་གྱི་འདུག་དེ་འདྲ་ཞིག་ནི་མེད་དུ་མི་རུང་བ་ཆགས་པ་ཡུ་ཀེ་རེན་གྱི་གཞུང་གི་ཁྲིམས་རྩོད་པ་ཨན་ཌྲེ་ཁོ་སི་ཏིན་གྱིས་གསུངས་པར། Special Tribunal for the Crime of དམག་གི་ནག་ཉེས་ལ་ཉེས་པ་ཕོག་པའི་ཐབས་ལམ་ལག་ལེན་འགེལ་ཐུབ་པར་དོན་གོ་འཕེར་ཤོས་ལ་ཆེད་མངགས་ཀྱི་ཁྲིམས་ཞིབ་ལྷན་ཚོགས་ཤིག་འཛུགས་རོགས་ཡུ་ཀེ་རེན་གྱིས་རྒྱལ་སྤྱི་ལ་འབོད་སྐུལ་ཞུ་གི་ཡོད་ཞེས་གསུངས། ཁོང་གིས་རྒྱུ་མཚན་བཀོད་གནང་གསལ་ལ། ཡུ་ཀེ་རེན་གྱི་ཁྲིམས་ཁང་གིས་ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཁྲིམས་ཁང་དུ་བསྐོང་ཐུབ་ཡ་མེད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་དོན་གོ་འཕེར་ཡ་མེད་པ་གསུངས་བཞག་གང་ཡིན་ཞུས་ན་ཨུ་རུ་སུ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མི་ཡིན་པས། རྒྱལ་ཚོགས་སུ་ཁ་མཆུ་དང་གྱོད་གཞི་བཀག་ཡག་གི་དབང་ཆ་ཨུ་རུ་སུ་ཁེར་རྐྱང་ལ་ཡང་ཡོད་པས། མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་དོན་གོ་འཕེར་ཡ་མེད་པ་ཞིག་ལ་གཟིགས་ཀྱི་འདུག་དེ་ལྟར་གྱི་རྐྱེན་པས་རྒྱལ་སྤྱིའི་དམིགས་བསལ་ཁྲིམས་ཞིབ་ལྷན་ཚོགས་བཟོ་ཐབས་འདྲ་མིན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཀྱང་གཟིགས་རོགས་གནང་ནས། ནག་ཉེས་ལ་ཁྲིམས་ཞིབ་ཀྱི་ཐད་ཨ་རིའི་རྒྱལ་སྤྱི་ལ་གཞུང་ཚབ་Beth Van Schaack གིས་ཐབས་ཤེས་གཅིག་གསུངས་གསལ་ལ། Prosecution for the crime of aggression. བར་བརྒལ་གྱི་ཁྲིམས་གཏུག་ལས་ཁུངས་ཤིག་འཛུགས་ཡ་ཡོད་པ་དང་། དེ་ལྟར་གྱིས་ཨུ་རུ་སུའི་དམག་གི་ནག་ཉེས་ཁྲིམས་ལ་གཏུག་རྒྱུའི་གཞི་རྩའི་གནས་ཚུལ་རུག་རུག་བཟོ་ཡ་འགོ་འཛུགས་ཡ་ལ། ཡུ་ཀེ་རེན་གྱི་ཁྲིམས་རྩོད་པ་དང་དེ་བཞིན་རྒྱལ་སྤྱིའི་མཁས་པ་དང་འབྲེལ་ཡོད་ཀྱི་མཁས་པ་གཞན་རུག་རུག་བཟོ་ཐུབ་ཡ་ཡོད་པ་གསུངས་ཀྱིས། དེ་བཞིན་དམག་གི་ནག་ཉེས་ལ་འགན་ཡོད་པ་བཟོ་དོན་གྱི་ཨ་རིའི་གཞུང་ཚབ་ཟུར་པ་Clint Williamson ནི་ཨུ་རུ་སུའི་དམག་གི་ནག་ཉེས་ལ་ཉེས་པ་ཡོད་པ་བཟོ་དོན་ལ་ཡུ་ཀེ་རེན་ལ་རྒྱལ་སྤྱིའི་རོགས་རམ་གྱི་རུ་ཁག་ཞིག་ཡོད་པ་དེའི་ནང་འདུག་Have progressed. ཁོང་གིས་གསུངས་པར། People have looked at other options. གོ་བསྡུར་དེ་ཚོ་གོང་འཕེལ་དང་མི་ཚོས་གདམ་ག་གཞན་འཚོལ་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཁང་ཡོད་ས་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་རུ་བར་བརྒལ་གྱི་ཁྲིམས་གཏུག་ལས་ཁུངས་ཤིག་འཛུགས་ཡག་གིས། རྗེས་སུ་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཆེད་མངགས་ཤིག་འཛུགས་རྒྱུའི་ལམ་ཁ་བཟོ་གི་རེད་བསམ་གྱིས། དེ་འདྲ་ཞིག་མདུན་སྐྱོད་བྱུང་བཞིན་པ་ཡིན་ཞེས་གསུངས་ཀྱིས། We're making progress on this. དེ་ནས་ད་ལོ་ཨ་རི་རུ། དམག་གི་ནག་ཉེས་བསགས་མཁན་གྱི་སྡུག་པོ་ཕོག་པ་ཚོ་ལ་དྲང་བདེན་གྱི་ཁྲིམས་ཞེས་པ་ཞིག་བསྐྱར་བཅོས་གནང་ནས་ཁྲིམས་སུ་གཏན་འབེབས་གནང་ཡོད་པ་དེས། ཨུ་རུ་སུའི་དམག་གི་ནག་ཅན་ཚོར་ད་ནས་ཨ་རིའི་ཁྲིམས་ཁང་གིས་ཁྲིམས་ཞིབ་བྱ་ཡ་ཡོད་སྲིད་པ་ཞིག་ཆགས་འདུག་པས། Beth Van Schaack གིས་གསུངས་དོན་ལ། We could only prosecute war crimes if དང་ཐོག་ཁྲིམས་དེས་ནག་ཉེས་བསགས་མཁན་དང་སྡུག་པོ་ཕོག་མཁན་གཉིས་ཀ་ཨ་རིའི་མི་ཁུངས་ཡིན་པ་ཞིག་དགོས་ཀྱི་ཡོད་པ་དང་། ཁྲིམས་དེ་ལ་བསྐྱར་བཅོས་ཀྱིས་དམག་གི་ནག་ཅན་ཨ་རིའི་ས་ཐོག་ཡོད་པ་ཡོངས་ལ་ཨ་རིའི་ཁྲིམས་ཁང་གིས་ཁྲིམས་ཞིབ་བྱས་ཆོག་པ་བཟོས་ཡོད་པ་སོགས་གསུངས་ཀྱིས། སྤྱིར་བཏང་ཁྲིམས་ཀྱི་དྲང་བདེན་ལ་སྐོར་སྲོལ་དང་དེའི་ནང་ནས་རྒྱལ་སྤྱིའི་རིམ་པར་སྐོར་སྲོལ་དེ་བས་ཡོད་པས། ཨུ་རུ་སུའི་དམག་གི་ནག་ཅན་ལ་ཁྲིམས་ཞིབ་བྱུང་བྱུང་ལ་ལོ་འགའ་རེ་འགོར་སྲིད་པ་གཞུང་ཞབས་ཚོས་གསུང་གི་ཡོད་པ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Alexei Kovalenko གནས་ཚུལ་བཀོད་གནང་བཞག